དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་བརྩམས་པའི་པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་གི་མཛད་རྣམ། His Holiness the 14th Dalai Lama: An Illustrated Biography ཞེས་པའི་མཛད་རྣམ་ཕྱག་དེབ་གསར་པ་དེ་བཞིན་སྤྱི་ཟླ་11པའི་ཚེས་16རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལིར་དངོས་སུ་དབུ་འབྱེད་གནང་ཡོད་འདུག་ཅིང་། རྩོམ་པ་པོ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་ཁོང་རང་ཉིད་ལོ་མང་རིང་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་དུ་ཞབས་ཕྱི་ཞུས་པའི་ཉམས་མྱོང་བཞེས་ཏེ་བརྩམས་པའི་དཔེ་དེབ་དེ་ཡིས་འབྱུང་འགྱུར་འགྲོ་བ་མི་མང་པོ་ཞིག་ལ་ཕན་ཐོགས་སྤྲོད་རྒྱུའི་རེ་བ་གནང་བཞིན་ཡོད་འདུག་ལ། ཁོང་གིས་དཔེ་དེབ་དེའི་ནང་ཕྱི་ལོ་1956ལོར་༧གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ཝཱ་ར་ཎ་སིར་ཐོག་མར་མཇལ་བའི་སྐབས་ཀྱི་མྱོང་ཚོར་བརྗོད་གསལ་ལ། དེ་དུས་ད་ང་ཚོ་སློབ་གྲྭ་ཕྱིན། རྒྱ་གར་ང་ཚོ་རྒྱ་གར་བསྡད་ཀྱི་ཡོད་རེད། བྱས་ཙང་སློབ་གྲྭ་བསྡད་པའི་སྐབས་ལ་ཨ་ནི་56ལོ་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡ་གནས་གཟིགས་ཆིབས་བསྒྱུར་གནང་སོང་ང་། ཨ་ནི་དེ་དུས་དང་པོ་དེ་མི་གའི་སར་ནཱཐ་ལ་ཡ་ད་ལྟ་གནས་སྐོར་ཡོང་མཁན་བོད་མི་མང་པོ་ཞིག་འཛོམས་བསྡད་པ་དེ་ཚོ་ལ་ཡ་གསུང་ཆོས་ཤིག་གནང་སོང་། འོ་དེ་དང་པོ་དེ་སྐུ་མདུན་མཇལ་ར་དང་པོ་དེ་ཡིན། ཨ་ནི་ད་དེ་དུས་ལོ་ཆུང་ཆུང་ཡིན་ཙང་གསུང་ཆོས་ད་དེ་ཚོ་གལ་ཞེ་དྲག་དེ་གལ་མ་འདུག་གལ་ག་རེ་ཚོ་ག་རེ་ཡིན་མེད་ད་ཡག་པོ་ཤེས་ཡོད་མ་རེད་དེ། ཅིག་དང་པོ་མཇལ་ནས་ཅིག་ཞེ་དྲག་ཅིག་དགའ་ཚོར་ཆེན་པོ་ཅིག་དང་ཅིག་ཞེ་པོ་བྱུང་སོང་། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༧གོང་ས་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་གསར་པ་དེ་ནི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྲགས་ཆེ་བའི་རོ་ལི་དཔེ་དེབ་པར་སྐྲུན་ཁང་ནས་དབྱིན་ཡིག་ཐོག་པར་སྐྲུན་གནང་འདུག་པ་དང་། དེ་བཞིན་འཇར་མན་དང་ཨུ་རུ་སུ། ཅེཀ། ཌཆ་སོགས་སྐད་ཡིག་མི་འདྲ་བ་དགུ་ཡི་ཐོག་རིམ་པས་པར་སྐྲུན་གནང་འཆར་ཡོད་འདུག་ཅིང་། ད་ལྟའི་ཆར་དབྱིན་ཡིག་ཐོག་ཡོད་པའི་དཔེ་དེབ་དེ་བཞིན་དྲ་ཐོག་ནས་མངགས་ཉོ་བྱེད་ཐུབ་ཀྱི་ཡོད་པ་དང་། རོ་ལི་པར་སྐྲུན་ཁང་གི་རྩོམ་སྒྲིག་འགན་འཛིན་པྲི་ཡ་ཀ་པུར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I personally think it's the best collection of photographs together in one book. མཛད་རྣམ་དཔེ་དེབ་དེ་ནི་ངོས་ཀྱི་དཔེ་དེབ་ཡག་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། འདི་ལྟ་བུ་ཡི་ཕྱག་དེབ་ཞིག་པར་སྐྲུན་བྱེད་པར་ལོ་རྒྱུས་རང་བཞིན་ལྡན་པའི་པར་རིས་དུ་མ་ཞིག་དགོས་གལ་ཆེ་ཞིང་། ལྷག་པར་དུ་དཔེ་དེབ་དེའི་ནང་ཡོད་པའི་པར་རིས་འདི་དག་ནི་༧གོང་ས་ཏཱ་ལའི་བླ་མ་མཆོག་གི་པར་རིས་སྟོང་ཕྲག་མང་པོ་ཡོད་པའི་ཁོངས་ནས་ཟུར་འདོན་བྱས་པ་ཞིག་ཡིན་པ་དང་། དམིགས་བསལ་གྱི་ཕྱག་དེབ་དེ་ཡི་རྩོམ་པ་པོ་ནི་༧གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་རྗེས་ཀྱི་ལོ་རྒྱུས་རྣམས་སྐུ་ཡི་མདུན་དུ་ཡུན་རིང་ཞབས་ཕྱི་ཞུས་མྱོང་མཁན་གྱི་གང་ཟག་ཞིག་གིས་བྲིས་ཡོད་པ་འདི་ནི་ཐུན་མོང་མ་ཡིན་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། ཡང་དབྱིན་ཡུལ་དུ་གནས་སྡོད་པར་ལེན་སྒྱུ་རྩལ་བ་ཇེན་མོར་ལགས་ནི་མཛད་རྣམ་ཕྱག་དེབ་གསར་པ་དེའི་ནང་ཡོད་པའི་པར་རིས་དེ་དག་ཕྱོགས་སྒྲིག་དང་མཁོ་སྒྲུབ་བྱེད་མཁན་གཙོ་བོ་དེ་ཡིན་འདུག་ཅིང་། ཁོ་མོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I dedicate that to His Holiness and to the Tibetan people for sure. དཔེ་དེབ་དེ་ཆ་ཚང་གྲུབ་པར་དུས་ཡུན་ལོ་གཉིས་དང་ཕྱེད་ཀ་ལྷག་འགོར་ཡོད། འོན་ཀྱང་འདས་པའི་ལོ་ཟླ་དེ་དག་གི་ནང་ངོས་ཀྱིས་དཔེ་དེབ་དེའི་ཐོག་ལས་ཀ་བྱས་པའི་བརྒྱུད་རིམ་ཁྲོད་ངོས་ལ་སློབ་སྦྱོང་མང་པོ་ཞིག་རག་སོང་ལ། འདི་ལྟ་བུ་ཡི་ལས་གཞི་ཞིག་གི་ཐོག་ལས་ཀ་བྱེད་རྒྱུ་བྱུང་བར་ཧ་ཅང་གི་དགའ་ཚོར་བྱུང་། དེ་སྔོན་ངོས་བོད་དུ་ཡུལ་སྐོར་སྤྲོ་འཆམ་དུ་ཕྱིན་པའི་སྐབས་རྒྱ་ནག་གི་དྲག་གནོན་འོག་ཡོད་པའི་བོད་མི་ཚོའི་སེམས་ཤུགས་ནི་ཞུམ་པ་མེད་པའི་ངང་གནས་འདུག་ལ། ལྷག་པར་དུ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་ལོ་རྒྱུས་བཅས་ལས་ངོས་ལ་བཅོས་མིན་གྱི་རེ་བ་ཞིག་སྦྱིན་སོང་། མདོར་ན་ངོས་ཀྱི་མཛད་རྣམ་དཔེ་དེབ་དེའི་ཐོག་ལས་ཀ་བྱེད་རྒྱུ་བྱུང་བ་འདི་༧གོང་ས་ཏཱ་ལའི་བླ་མ་མཆོག་དང་བོད་རྒྱ་ཆེའི་མི་མང་བཅས་ལ་ལེགས་སྐྱེས་མཚོན་ཆེད་དུ་ཡིན་ཞེས་འགྲེལ་བརྗོད་གནང་སོང་། དུས་རབས་20པའི་ལོ་རབས་60ནས་བཟུང་༧གོང་ས་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་གི་ཡུལ་གྲུ་གང་སར་འགྲུལ་བཞུད་ཀྱི་གོ་སྐབས་གསར་པ་ཞིག་བྱུང་ཡོད་ལ། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་གང་ཉིད་མཆོག་གིས་བོད་འབངས་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་བསྐྱོན་ཏེ་མཛད་པ་འཕྲིན་ལས་སྐྱོང་དང་སྐྱོང་མུས་ཡིན་ཞིང་། མཛད་རྣམ་དཔེ་དེབ་དེའི་ནང་ཕྱི་ལོ་1963ཙམ་ནས་བཀའ་ཟུར་བསྟན་འཛིན་དགེ་བྱེད་ལགས་ཀྱིས་༧གོང་ས་ཏཱ་ལའི་བླ་མ་མཆོག་སྐུ་སྒེར་གྱི་ལས་ཁུངས་སུ་ཐོག་མར་ཕྱག་ལས་གནང་བའི་སྐབས་ཀྱི་མྱོང་ཚོར་སྐོར་ཞིག་བྲིས་འགོད་གནང་འདུག་པར་ངོ་སྤྲོད་གནང་གསལ་ལ། ཨ་ནི་ཡིག་ཚགས་ནང་ལ་དེ་དུས་ད་ངས་དྲན་ཐོག་བྱས་པ་ཡིན་ན་ད་དེ་དུས་ཞབས་ཕྱི་ཞུ་མཁན་མི་བཞི་ལྔ་ཙམ་མ་གཏོགས་ཡོད་མ་རེད། ཀོང་ཏཱ་ར་ད་ལྟ་མི་ཀོ་ག་སོ་རེད། སྐུ་སྒེར་དྲུང་ཆེ་གཙོ་བོ་དེ་བྱས། ཨ་ནི་དབྱིན་ཇིའི་དེ་འདྲའི་ཐོག་ལ་ཡ་ཕྱག་རོགས་གནང་མཁན་ད་ལྟ་ཀོང་ས་འདུ་ཚང་གི་ཀོང་རིན་ཆེན་ལགས་ཡོད་རེད། ཨ་ནི་དེ་ནས་ཅིག་བོད་ཡིག་ཕྱག་བྲིས་བྲིས་ཡག་དང་དེ་འདྲའི་ཞབས་ཞུ་མཁན་བྱམས་པ་ཡོན་ཏན་ལགས་ཞུ་མཁན་བྱོས། ཁོ་རང་ཟུར་ཁང་པའི་ཟུར་གཅིག་ཅོག་ཙེ་དེ་ཀོང་རིན་ཆེན་ལགས་དང་ཀོང་ཏཱ་ར་ཁོ་གཉིས་བཞུགས། ཟུར་གཅིག་ལ་ད་ལྟ་བོད་ཡིག་ཕྱག་བྲིས་ཞབས་ཕྱི་ཞུ་མཁན་བྱམས་པ་ཡོན་ཏན་ལགས་བཞུགས། ཟུར་ཕར་ཕྱོགས་དེ་ང་ལྕགས་པར་རྒྱག་མཁན་དེ་བྱས། ཟུར་ཕ་གི་དེ་ཁང་པ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེ་འདྲས་ཞིག་རེད། ཨ་ནི་ང་ཚོ་བོད་གཞུང་གི་ད་ལྟ་ སྐུ་ངོ་ཚོ་སྐུ་བགྲེས་པ་དང་དེ་ཚོ་མང་པོ་ཁང་པ་གཅིག་ནང་ལ་མི་གསུམ་དང་བཞི་ཙམ་འདྲ་མཉམ་པོ་ལྷན་རྒྱས་རེད། ཨ་ནི་ལས་ཁུངས་ཚུགས་ས་དང་དེ་ཚོ་གང་པོ་ད་ལྟ་དེ་དུས་ད་འགོ་ཚུགས་ཚེ་ད་ག་གེ། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་གྱི་དཔེ་དེབ་གསར་པ་དེ་བརྗོད་གཞི་ཁག་མི་འདྲ་བ་དྲུག་ལ་དབྱེ་ཡོད་པ་ལས། ངོས་ཀྱི་རྒྱུས་མངའ་ཡོད་པའི་༸གོང་ས་མཆོག་དང་བྱང་ཆུབ་སེམས་དཔའི་སྙིང་རྗེའི་སྐོར། རིན་ཐང་ཆེ་བའི་ཁ་བའི་ལྗོངས་ཀྱི་མགོན་སྐྱབས། རྒྱ་གར་དུ་ཁྱིམ་གཞིས་གསར་པ་ཞིག་རྒྱལ་སྤྱིའི་སྟེང་འབྲེལ་ལམ་ཚུགས་པ། དེ་བཞིན་འཇིག་རྟེན་ཀུན་ཁྱབ་ཀྱི་བྱམས་བརྩེ་དང་འཛམ་གླིང་བསྐྱར་གསོ་ཞེས་པའི་བརྗོད་གཞི་བཅས་ཡིན་འདུག། བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ནི་ཕྱི་ལོ་1963ནས་2006བར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུ་སྒེར་གྱི་ལས་ཁུངས་སུ་ཕྱག་ལས་གནང་ཡོད་པ་དང་། ཁོང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་དུ་ཡུན་རིང་ཞབས་ཕྱི་ཞུས་པའི་ཉམས་མྱོང་གཞིགས་ཏེ་བརྩམས་པའི་དཔེ་དེབ་དེ་དངོས་སུ་འགྲེམས་སྤེལ་གནང་ཐུབ་པ་བྱུང་བར་འགྲོ་བ་མི་མང་པོ་ཞིག་དགའ་ཚོར་ཆེན་པོ་གནང་གི་ཡོད་འདུག་ཅིང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེ་བའི་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ལི་ས་རེ་ལགས་ཀྱིས་ཁོ་མོའི་ཨིན་སི་ཊ་གྷ་རམ་དྲ་ལམ་བརྒྱུད་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་དེ་ནི་རྒྱ་གར་དི་ཝ་ལིའི་དུས་སྟོན་གྱི་ཕྱག་རྟགས་ཡག་ཤོས་ཤིག་ལ་ངོས་འཛིན་གྱིས་རུ་ལིའི་དཔེ་དེབ་པར་སྐྲུན་ཁང་གཙོས་པའི་འབྲེལ་ཡོད་ཚོར་དགའ་ཚོར་དང་ལྡན་པའི་སྒོ་ནས་ཐུགས་རྗེ་ཆེ་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།